ལྷན་རྒྱས་ཁམས་བཟང་། ད་ཁྱེད་རང་ཚོས་བི་ཡ་རྒྱ་དྲི་བ་མ་གནང་ཨ། ཡག་པོ་ཅིག་ཉན་ཡག་གི་རེ་བ་ཡོད། ད་འདི་ལྷ་ས་ནས་ང་རང་ཚོ་ཐག་12་ཙམ་ཡོད་པའི་དགོན་པ་དེ་འདྲ་ཅིག་རེད། ང་རང་ཚོ་མི་མང་པོ་ཅིག་གིས་ཧ་གོ་གི་ཡོད་ཀྱི་མ་རེད། ཨ་ནི་རེ་བ་ཡ་ཁྱེད་རྣམ་པས་བརྒྱུད་སྐུར་དང་དོ་ཁུར་གང་མང་ཅིག་གནང་རྒྱུའི་རེ་བ་ཡོད། ད་དགོན་པ་ཆུང་དེ་ཚོ་ཕན་ཐོགས་འགྲོ་གི་རེད་བ། དགོན་གྱི་གནས་ཡུལ་དེ་མལ་གྲོ་གུང་དཀར་རྩ་ཤོད་ཀྱི་མངའ་ཁོངས་སུ་ཡོད་པ་དེ་འདྲ་ཅིག་རེད། དགོན་གྱི་མཚན་ལ་དབུ་སྟོད་བྱམས་པ་གླིང་ཞུ་བ། དགོན་དེ་ཕྱག་བཏབ་པའི་དུས་ཚོད་དེ་1474་ཡས་མས་དེ་བ་ཡིན་པ་དང་། ཕྱག་བཏབ་མཁན་དེ་རྒྱུ་ཆེན་ཀུན་དགའ་དོན་གྲུབ། རྒྱུ་ཆེན་ཀུན་དགའ་དོན་གྲུབ་ཁོ་རང་ཡིན་ན་ད་གཙང་གནས་རྙིང་དུ་1419་ཡས་མས་དེ་བ་ལ་སྐུ་འཁྲུངས་པ་དེ་འདྲ་ཅིག་རེད་ཤག་ཁོ་རང་རབ་བྱུང་སྒྲུབ་ས་དེ་སྣར་ཐང་དགོན་པ་ཡིན་པ་དང་། དེ་ནས་རྗེ་དགེ་འདུན་གྲུབ་པའི་དྲུང་ནས་ཚད་མ་རྣམ་འགྲེལ་གསན་པ་དང་། རྗེ་ཤེས་རབ་སེང་གེ་བཅས་འབྲས་སྤུངས་ཀྱི་མཁན་ཆེན་དཔོན་སློབ་སོགས་པ་དགེ་རྒན་ལ་བསྟེན་བྱས་ད་མཁས་པ་ཆེན་པོར་གྱུར་རྒྱུ་དེ་འདྲ་ཅིག་རེད་ཤག་ཁོ་རང་ཡིན་ན་1486་ལོ་ལ་བྱམས་པ་གླིང་ལ་དགོངས་པ་རྫོགས་དང་། ད་ཁོ་རང་གི་དགོན་པ་དེ་ལོ་10་ལྷག་ཙམ་འདྲ་ཞིག་བསྐྱངས་བྱས་རྒྱུ་ཅིག་རེད་ཤག་ཨ་ནི་ང་རང་ཚོ་དབྱར་ཁའི་དུས་ཚོད་ལ་གྲོང་ཁྱེར་ཟང་ཟིང་ཚོ་བ་དེ་ཕར་ཚུར་དེ་བཞག་བྱས་ཡང་དུ་བ་ལ་ཡ་ཅིག་ཕེབས་ན་སྐྱིད་པོ་ཅིག་ཡོང་ས་རེད་ཤག་ཐུགས་རྗེ་ཆེ།